ཡ་ཡ། ད་ང་ཚོ་འདི་ནས་ཀློག་ཡ་ཡིན། ད་དེ་རིང་སྔོན་ལ་ང་ཚོ་ཡི་གེ་ག་རེ་ཟ་དེ། འདི་ནས་མར་ཀློག་གི་ཡིན། ད་དང་པོ་ངས་གཅིག་ཀློག་ཨ་ནི་དེ་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོ་གི་རེ་རེ་བྱས་ཨ་ནི་སྤུ་གུ་རེ་རེ་བྱས་ཀློག་ཡ་ཡིན་ད། ད་ལྟ་ཡི་གེ་ཀློག་ཡ་དེ་གཙོ་བོ་གལ་ཆེན་པོ་ཡོད་རེད་ར། ཡི་གེ་རེ་རེ་བཞིན་ངོ་ཤེས་པ་བྱས་ནས་དེ་ནས་ཡི་གེ་ཚིག་གཉིས་དང་གསུམ་དེ་འདྲ་མཉམ་དུ་མཉམ་དུ་ཀློག་ཡ་བྱས། དེ་ནས་ཤེས་པ་ཡིན་ན་ཨ་ནི་རྗེས་ལ་ཡ་བོད་ཡིག་ཀློག་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཨ་ནི་རྗེས་ལ་ཨ་ནི་དེ་རྗེས་ལ་ང་ཚོ་བྲིས་ཡ་དང་དེ་ཚོ་ག་ལེ་ག་ལེ་ཨ་ནི་ཕལ་ཆེར་ཡི་གེ་བོད་ཡིག་བྲིས་ཀྱི་ཡོད་ཀྱི་རེད་མང་ཆེ་ད། ཨ་ནི་བྲིས་པ་གཞི་བཞག་བྱས་ར། ད་ང་ཚོ་སྔོན་ལ་གཅིག་ཀློག་གི་ཡིན་ད། ངས་གཅིག་ཀློག་དེ་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོ་གིས་ཀློག་ཡ་ཡིན་ད་ལོ། ད་འདི་སྤྱིར་བཏང་སྒྲུང་ཅིག་རེད། ད་སྒྲུང་འདི་ཨ་ནི་བྱ་བ་ཆུང་ཆུང་ཟེར་ཡ་དེ་དང་ནེ་ཙོ་ཟེར་དེ། ནེ་ཙོ་ལབ་ན་ཨ་ཁུ་ནེ་ཙོ་བྱས། པེ་རོ་ཊི་ལབ་དེ། ད་ཁོང་ཚོ་གི་སྒྲུང་ཅིག་རེད། སྒྲུང་ཆུང་ཆུང་ཅིག་ད་འདི་སྒྲུང་འདི་འོག་ལ་ཡོད་དོ་ཡོད་རེད། ཨ་ནི་ང་ཚོ་སྔོན་ལ་ཡ་གཙོ་བོ་ད་སྒྲུང་ད་སྒྲུང་རེད། དེ་ལས་གཙོ་བོ་ང་ཚོ་ག་རེ་གལ་ཆེན་པོ་རེད་ཟེར་ན་འདི་ནང་ལོགས་ལ་ཡི་གེ་འདི་ངོ་ཤེས་པ་བྱས་དང་ཡི་གེ་འདི་གཉིས་དང་གསུམ་མཉམ་དུ་ཀློག་དུས་ག་འདྲ་ག་འདྲ་སེ་ཀློག་གི་ཡོད་མེད་དེ་ཚོ་གལ་ཆེན་པོ་རེད་ར། ད་ངས་གཅིག་ཀློག་དེ་རྗེས་ལ་ཨ་ནི་ཁྱོད་ཚོ་ཀློག་ཡ་ཡིན་ད་ལོ། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་ཞི། ག་ས་ཞ་གི་གུ། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་ཞི། ཞ་གི་གུ་ཞི་ལ་བྱས། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གྱིས། ག་ར་བཏགས་གྲ། བ་ཟུར་བྲ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་རིང་པོ་དེ་ལ། ན་རིང་པོ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་རིང་པོ་རེ་ད་རེས། དེ་མགྱོགས་པོ་མགྱོགས་པོ་ཀློག་སོང་། ད་ག་ལེ་ཀློག་ན། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གྱིས། ག་ར་བཏགས་གྲ། བ་ཟུར་བྲ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་རིང་པོ་དེ་ལ། ན་རིང་པོ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་མ་ར་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་རིང་པོ་རེ་ད་རེས། ད་མཉམ་དུ་ཀློག་པ་ཡིན་ན། ཉི་མ་ཞིག་ལ་མི་ཞིག་གིས་བྱ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། འོ་དེ་མཉམ་དུ་ཀློག་ཡ་རེད། དང་པོ། ཉི་མ་ཞིག་ལ་མི་ཞིག་གིས་བྱ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ད་དོན་དག་ག་ལབ་དགོས་རེད་ཟེར་ན། ཨ་ནི་ཉི་མ་གཅིག་ལ། ཞིག་ལ་ཟེར་ན་གཅིག་ལབ་པ་དང་ཞིག་ལབ་པ་དོན་དག་གཅིག་པ་རེད། དོན་དག་གཅིག་པ་རེད་ར། ཞིག་ཟེར་ན་གཅིག་གཅིག་མི་གཅིག་ལ། མི་ཞིག་འདུག་མི་གཅིག་འདུག་ད་ང་ཚོ་ནང་ལ་མི་ཞིག་འདུག་ང་ཚོ་ནང་ལ་མི་གཅིག་འདུག་ལབ་དེ་འདྲ་ཡོད་ར། འོ་དེ་ནང་བཞིན་ཞིག་ཟེར་ན་ཡི་གེ་བྲིས་བྱས་ར། ག་ས་དེ་ལབ་སྟངས་གཅིག་པ་རེད། གཅིག་འདུག་ལབ་པ་དང་། དེ་ནས་མི་ཞིག་གིས་ཟེར་ནི་མི་གཅིག་གིས་ལབ་པ། བྱ་བ་ཆུང་ཆུང་དེ་ལ། སྐུ་ཞབས་ཆུང་ཆུང་དེ་ལ་ཡ་ཨ་ནི་ནེ་ཙོ་གཅིག་ཕུལ་བ་རེད། པེ་རོ་ཊི་གཅིག་ཕུལ་བ་རེད་ཟེར་ན་ཞེ་ས་རེད། སྤྲད་པ་རེད་ཟེར་ར། ཡ་སྤྲད་བཞག་རེད་ལབ་པ། ཡ་ཡ། ད་དེ་ནས་འདི་ཡིན་ད། དང་པོ་སྤུ་གུ་འདི་ཀློག་ཡ་ཡིན་ད། ག་ས་ག་རེ་ཡིན་པ་དེ། བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས། གོ་གི་འདུག་པས། ཁྱེད་རང་གོ་གི་འདུག་པས། གོ་གི་འདུག་ཨོ་ད་གོ་ན་ཀློག་ཤོག་ཉ་གི་གུ་ཉི་མ། ཉ་གི་གུ་ཉི་མ། ཉི་མ། ཞ་གི་གུ་ཞི་ལ་ག་ཞིག་ལ་ཞིག་ལ། ག་འདྲ་ཟ། ག་ལེ་ག་ལེ་ཀློག་དང་། ཞ་གི་གུ་ཞི་ག་ཞིག་ག་ཞིག་ལ་ཞིག་ལ། ཞིག་ལ་མ་རེད་ད། ཞིག་ལ། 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 མ་གི་གུ་མི། ཞ་གི་གུ་ཞི་ག་ཞིག་མི་ཞིག་ཞ་གི་གུ་མ་རེད་ད། འདི་ཡི་གེ་འདི་ག་རེད། མ་གི་གུ་མི། ནི། འདི། ཞ་གི་གུ་ཞི་ག་ཞིག་མི་ཞིག་མི་ཞིག་མ་རེད། ཡ་སྔོན་ལ་ཁྱེད་རང་སྦྱོར་ཀློག་རྒྱབ་དང་། ཨ་ནི་བསྡུས་ཀློག་མཉམ་དུ་རྒྱག་གོ་ནི་ཡ། ཡ་ད་ཀློག་ཤོག་ཀློག་ཤོག་ག་གི་གུ་གི་ས་གྱིས། ག་ར་བཏགས་གྲ་ཞབས་ཀྱུ། ག་ར་བཏགས་གྲ་བ་ས་གྲྭ། ག་ར་བཏགས་གྲ་བ་ས་གྲྭ། ག་ར་བཏགས་གྲ་འོ་ཟུར་གྲྭ་ནི། ག་ར་བཏགས་གྲ་འོ་ཟུར་གྲྭ། བ། གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ང་། ཆུང་ཆུང་། ཆུང་ཆུང་། ད་འགྲེང་བུ་དེ་ལ་དེ། ད་འགྲེང་བུ་དེ་ལ་དེ་ཟེར་མ་རེད། ད་འགྲེང་བུ་དེ་ལ་དེ་ལ། ད་འགྲེང་བུ་དེ་ལ་དེ་ལ། དེ་ལ་མ་རེད། དེ་ལ། དེ་ལ། ཡ་མགྱོགས་པོ་ཀློག་མི་གཞན་པ་ཀློག་དགོས་རེད་ད། ཡ་ད་ཀློག་དང་། ཁྱེད་རང་ཀློག་དང་། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ་མ་གི་གུ་མི། ཙ་ན་ཙོ། མ་གི་གུ་མི་ག་ལ་ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་ཙོ། ན་ཙོ། ད་མགྱོགས་པོ་ཀློག་ཁྱེད་རང་སྔོན་སྦྱོར་ཀློག་རྒྱབ་དང་ལ་ཡིན་པ་མཉམ་དུ་ཀློག་མ། ཤ་གི་གུ་ཤི་ག་ཤིག་ཕ་ཞབས་ཀྱུ་ཕུ་ལ་ཕུ། བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་དང་། ང་ཧ་གོ་མ་སོང་། ཡ་ཡ། དེ་རིང་སུ་ཀློག་དང་། ཁྱོད་རང་ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོ་ཟུར་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ་བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་ཡིན་ན། ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཉི་མ་གཅིག་མི་གཅིག་གིས་གྲྭ་པ་ཆུང་ཆུང་དེ་ལ་ཡང་ནེ་ཙོ་པེ་རོ་ཊི་གཅིག་ནི་ཕུལ་བ་རེད་ཟེར་ནས་སྤྲད་པ་རེད་ཟེར་ལབ་དགོས། ཧ་གོ་སོང་། ཡ་ཡ། ད་དེ་ནས་སྤུ་གུ་འདི་ཡིན་ད། གཞན་པ་གཅིག་ཡིན་ད། གང་ཟག་བསྟན་འཛིན་དངོས་གྲུབ། བསྟན་འཛིན་དངོས་གྲུབ་ཡིན་ད། བསྟན་འཛིན་དངོས་གྲུབ་འདི་ཀློག་ཤོག་ཉ་གི་ཉུ་མ། ཞ་གི་ཞི་ག་ཞིག་ལ། ཞ་གི་ཞི། ཞ་གི་ཞི་ག་ཞིག་ག་གི་གུ་ས་གིས། ག་ར་བཏགས་གྲ་འོ་ཟུར་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་ཞི་ག་ཞིག་པ་ཞབས་ཀྱུ་པུ་ས། པ་ཞབས་ཀྱུ་པུ་ལ་ཕུལ། དེ་ག་རེ། ཡི་གེ་དེ་ག་རེ། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ་ལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། བ། བ་ལ་ཕུལ་མ་རེད། བ་ལ། བ། ར་འགྲེང་བུ་རེ་ད་རེད། མཉམ་དུ་ཀློག་ཉི་མ་གི་ཞིག་ལ། ཉི་མ་ཞིག་ལ། ཉི་མ་ཉི་མ་ཞིག་ལ། ད་ཀློག་ཨ། སྤུ་གུ་གཞན་པ་སྒུག་བསྡད་ཡོད་རེད་ད། མཉམ་དུ་ཀློག་ཤེས་ཀྱི་འདུག་ཨེ། ངས་ད་སྙན་ཞིང་འདི་འདུག་ཡི་གེ་མཐོང་གི་འདུག་ཨ་ཁྱེད་རང་གིས། མཐོང་གི་འདུག་བོ། ངས་ད་སྙན་ཀློག་ཐུབ། ཡ། ད་ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཉི་མ་ཞིག་ལ་ཟེར་ན་ག་རེ་ལབ་ཀྱི་ཡོད་རེད། ཉི་མ་གཅིག་ལ་ལབ་དགོས་རེད། མི་ཞིག་གིས་ལབ་ན་མི་གཅིག་གིས། གྲྭ་པ་ཆུང་ཆུང་ཟེར་ན་སྐུ་ཞབས་ཆུང་ཆུང་བླ་མ་ཆུང་ཆུང་ལབ་དགོས་ར། དེ་ལ་ཡ་ནེ་ཙོ་ཞིག་ཕུལ་བ་རེད། ནེ་ཙོ་གཅིག་སྤྲད་པ་རེད་ལབ། ཧ་གོ་སོང་། ཁྱེད་རང་ད་ལྟ་སྦྱོར་ཀློག་ཡག་པོ་རྒྱབ་སོང་། བསྡུས་ཀློག་མཉམ་དུ་བསྡུས་ཀློག་འདི་ཡག་པོ་རྒྱག་དགོས་རེད། སྦྱང་དགོས་རེད་ད། མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཡ་ཡ། ད་དེའི་རྗེས་ལ་བསྟན་འཛིན་དབྱངས་ཅན་ཡིན་ད་ཡ། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོ་ཟུར་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ་ད་རེད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨོ་དཔེ་ཡག་པོ་ཀློག་སོང་། དེ་དོན་དག་ཧ་གོ་སོང་། ཨ་ཡ་འགྲིག་སོང་། ཧ་གོ་ན་འགྲིག་ཤག་ད་གཞན་པ་ཡིན་ད་ཏིས་ཏེ། བསྟན་འཛིན་ག་རེ། བསྟན་འཛིན་འཇིགས་མེད། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོ་ཟུར་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཚ་ན་རོ་ཚོ། ཚ་མ་རེད། ད་ཡི་གེ་ལྟ་དང་། ཡི་གེ་ག་རེ་འདུག་ན་ཙ། ཙ་ན་རོ་ཙོ། ཤ་གི་གུ་ཤི་ག་ཤིག་ཕ་ཞབས་ཀྱུ་ཕུ་ལ་ཕུ། བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་དང་། ངས་ཤེས། ལ། ཡག་པོ་ཀློག་དང་། ཉ་གི་གུ་ཉི་མ། ཉི་མ། ཤ་གི་གུ་ཤི་ག་ཤིག་ལ། ཉི་མ་ཞིག་ལ། མ་གི་གུ་མི། ཉི་ལ་ཞིག་ཉི་མ་ཞིག་མ། ཀློག་མི་འཇུག་དང་། མི་ཞིག་གིས། ཉི་མ། མི་ཞིག་གིས། ག་གི་གུ་གི་ས་གིས། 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 ག་ར་བཏགས་གྲ་འོ་གཟུགས་གྲྭ། བ། ད་མཉམ་དུ་གྲྭ་བ། གྲྭ་བ། ཆུང་ཆུང་། ཆུང་ཆུང་། དེ་ལ། དེ་ལ། ནེ་ཙོ། ནེ་ཙོ། ཞིག་ཕུལ་བ་རེད། ཞིག་ཕུལ་བ་རེད། ད་འདི་སུ་ཀློག་དང་། ཉི་མ་ཞིག་ལ་མི་ཞིག་གིས། མི་ཞིག་གིས་གྲྭ་བ་ཆུང་ཆུང་། ད་ངས་གཅིག་ཀློག་དེ་ནས་ཁྱེད་རང་ང་གཉིས་མཉམ་དུ་གཅིག་ཀློག་ཨ་ལེ། ངས་དང་པོ་ངས་གཅིག་ཀློག་ཁྱེད་རང་ཡག་པོ་ཉན་ཨ། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ད་མཉམ་དུ་ཀློག་ཉི་མ་ཞིག་ལ། ཉི་མ་ཞིག་ལ། མི་ཞིག་གིས། མི་ཞིག་གིས། གྲྭ་བ་ཆུང་ཆུང་དེ་ལ། གྲྭ་བ་ཆུང་ཆུང་དེ་ལ། ནེ་ཙོ་ཞིག་ནེ་ཙོ་ཞིག་ཕུལ་བ་རེད། ཕུལ་བ་རེད། དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། ཉི་མ་གཅིག་ལ། ཉི་མ་ཞིག་ལ་ཟེར་ན་ཉི་མ་གཅིག་ལ་ལབ་དགོས་རེད། ཞིག་ལབ་པ་དང་གཅིག་ལ་དོན་དག་གཅིག་པ་རེད། རེད་བ། དོན་དག་གཅིག་ལབ་དགོས་རེད། ཉི་མ་གཅིག་ལ་མི་གཅིག་གིས་མི་ག་འདྲ་བྱས་ནས་ལས། དཔེར་ན་དེ་མི་གཅིག་མི་འདྲ། དཔེར་ན་དེ་རི་མོ་འདི་བཞག་དང་མི་འདི་གིས་ལབ་དགོས་རེད། གྲྭ་བ་ཆུང་ཆུང་ཟེར་ན། སྐུ་ཞབས་ཆུང་ཆུང་། དཔེར་ན་དེ་ཆུང་ཆུང་རི་མོ་ནང་ཆུང་ཆུང་ཞིག་འདུག་ཨ། འོ་དེ་འདྲ་བོ་ཅིག་ལ་ཡ། ཨ་ནི་ནེ་ཙོ་ཞིག་ཕུལ་བ་རེད་ཟེར་ན་སྤྲད་པ་རེད་ལབ་པ་རེད། ཧ་གོ་སོང་། འོ་ད་དོན་སྒྲུང་དེ་དོན་དག་དེ་དང་འབྲེལ་ལ། ཡ་ཡ་ཡག་པོ་ཀློག་སོང་། ད་དེ་རྗེས་ལ་གཞན་པ་ཅིག་ཡིན་ད། སྒྲོལ་དཀར་ཚེ་རིང་། ད་ཀློག་བཞག་འདི་ཀློག་ཨ། ཉ་གི་གུ་ཉི་ང་ཉིང་། ཡག་པོ་བྱས་ཀློག་ཨ། ཉ་གི་གུ་ཉི་ང་ཉིང་ཟེར་ག་པར་འདུག་མི་འདུག་ཡི་གེ་མཐོང་གི་འདུག་པས། ཡ། ཡ་མ་ལ་མཐོང་གི་འདུག་མཐོང་འདུག་ཨ་ནི་ད་ཀློག་དང་། ཉི་མ་ཞིག་ལ། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། ཨ་ནི། ང་ནི་ཀློག་སོང་། ང་ནི་ཀློག་མ་སོང་པ། ང་ཉི་ཉི་ཡ། ཞ་གི་གུ་ཤི། ཞ་གི་གུ་ཤི་ག་ས་ཞིག་ཞ་གི་གུ་ཤི་ག་ས་ཞིག་ག་པར་འདུག་ཏིས་ཏེ་ཨ། ངས་ཞིག་ཀློག་ཁྱེད་རང་ཉན་ཨ། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་མ་ར་མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོ་གཟུགས་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ་བ། ར་འགྲེང་བུ་རེ་ད་རེད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཡ་ད་ཁྱེད་རང་ཞིག་ཀློག་དང་། ཉ་གི་གུ་ཉི། ཉ་གི་གུ་ཉི་མ། ཤ། ཤ་གི་གུ་ཤི། ཤ་གི་གུ་ཤི་ག་ཤ་གི་གུ་ཤི་ག་ནི། ཡ་ཤ་གི་གུ། ཡ་ཀློག་ཀློག་ཁྱེད་རང་ཀློག་ཨ། དེ་ག་འདྲ་སེ་ཀློག་པ་རེད། ཤ་གི་གུ། ཤ་གི་གུ་ཤི། ཡི་གེ་འདི་ག་རེད། ག། ཤ་གི་གུ་ཤི་ག་ཤིག། ཤ་གི་གུ་ཤི་ག་ཤིག་ལ། མ་གི་གུ་མི། ཞ་གི་གུ་ཞི། ག། ཡ། ཞ་གི་གུ་ད་ལྟ་གང་ལ་ཀློག་ས་དེ་གཅིག་པ་གཅིག་རྐྱང་རེད། ཤ་གི་གུ་ཤི། ག། ཤ་གི་གུ་ཤི། ག། ཤ་གི་གུ་ཤི་ག་ཤིག་ག། ཤ་གི་གུ་ཤི་ག་ཤིག་ཤ་གི་གུ་ཤི་ག་ཤིག་ཞ་གི་གུ་ག་ར་བ། ཤ་གི་གུ་ཤི་ག་ཤིག་ག། ཤ་གི་གུ་ཤི། ཁྱད་མི་འདུག་ག་ལེ་ག་ལེ་ཡིན་ད། ཤ་གི་གུ་ཤི་ག་ཤིག་ཤ་གི་གུ་ཤི་ག་ཤིག་ག་གི་གུ་གི། ག་གི་གུ་གི། ག་གི་གུ་གི་ས། ད་གཅིག་པ་རེད། ཤ་གི་གུ་ཤི་ག་ཤིག་ལབ་ས། ཨ་ནི་ག་གི་གུ་གི་ས་གིས་ལབ། ག་གི་གུ་གི་ས་གིས། ག་གི་གུ་གི་ས་གིས། ག་ར་བཏགས་གྲ། ཝ་ཟ་གྲྭ། བ། ནི་བ་རེད་ཝ་རེད། དེ་ཝ་ལབ་པ་རེད་ད། སྤྱིར་བཏང་ཡི་གེ་དེ་བ་རེད་བ། ཡིན་ནའི་འདི་ཡི་གེ་ཀློག་ན། གཉིས་ཀ་ཡོད་རེད། གཉིས་ཀ་མ་རེད་ད། འདི་ཡི་གེ་ཀློག་རེད་བ། ཡིན་ན་ང་ཚོས་གསལ་བྱེད་30་ནང་ལ་པ་ཕ་བ་ལབ་རེད། དེ་ལ་ཡི་གེ་མཉམ་དུ་སླེབས་སོང་ན་ཡང་དེ་སྔོན་འཇུག་ལ་ཡང་ཨ་ནི་བའོ་ཟེར་ལབ་རེད་ར། ཡི་གེ་དེ་ད་ལྟ་དེ་ཁོ་རང་ཚིག་གཅིག་གཅིག་པོ་རེད། དེ་ལ་ཝ། ཨ་ནི་དེ་ལས་ཝ་ལབ། དེ་མ་གཏོགས་གཅིག་གི་གྲྭ་པ་ལབ། སྤྱིར་བཏང་གྲྭ་པ་ལབ་དེ་ལ་གོ་ད་གོ་ཡིན་ནམ་རྒྱུན་གྲྭ་པ་གྲྭ་པ་ལབ་རེད་བ། མ་གཏོགས་གཅིག་གྲྭ་པ་གྲྭ་པ་ལབ་མ་ར། ཡང་ན་མིན་ན་གྲྭ་པ་ལབ་རེད། ཡང་ན་མིན་ན་གྲྭ་བ་ལབ་རེད། དེ་གཉིས་དེ་ལ་ཝ་ལབ་འགྲིག་གི་རེད། ཧ་གོ་སོང་། ཡང་ན་མིན་ན་གྲྭ་པ་ཟེར་ནས་འགྲིག་རེད། གྲྭ་པ་ཆུང་ཆུང་ཟེར་ནས་འགྲིག་གྲྭ་པ་ཆུང་ཆུང་ཞིག་ཡ། ད་དེ་ནས་ཆུང་ཆུང་བྱས་དེ་ཀློག་ཚར་བ་བྱས། ད་དེ་ནས་འདི་ལབ་ད། ད་འགྲེང་བུ་དེ། ལ། ན་འགྲེང་བུ་དེ། ན་འགྲེང་བུ་དེ་ཟེར་ག་འདྲ་ཟེར། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ད་དེ་རྗེས་དེ། ད་གང་དེ་ཀློག་ཚར་ཡིན་པ། གང་དེ་ལ་ཀློག་ཡིན་པ། གང་དེ་ལ་ཡི་གེ་གཅིག་པ་གཅིག་རྐྱང་གཉིས་ཀློག་ཡིན་པ། ཤ་གི་གུ་ཤི། ཤ་གི་གུ་ཤི་ག་ས་ཤིག་ཤ་གི་གུ་ཤི་ག་ས་ཤིག་ལབ་ན་ཁྱོད་རང་དེ་ལ་དེ་ལ་ག་རེ་དགོས་རེད་ཟེར་ན། ཀློག་སོང་མ་རེད། ཀློག་པ་ཡིན། ང་ཀློག་སོང་། དེ་ལྟ་ནོར་སོང་ལབ་ཡིན་པས། མ་རེད་ད། ཤ་གི་གུ་ཤི་ག་ས་ཤིག་མ་རེད། ཤ་གི་གུ་ཤི་ག་ས་ཤིག་ཟེར་ལབ་ན་ཁྱོད་རང་དེ་ལ་ཡང་ཡི་གེ་གཅིག་ཐོལ་པ་དགོས་རེད། ཡང་ས་གཅིག་དགོས་རེད། ས་མི་འདུག་ཨ། ད་དེ་ལ་ག་རེ། ཤ་གི་གུ་ཤི་ག་ཤིག་དེ་ཡི་གེ་དེ་བྱས། ཤ་གི་གུ་ཤི་ག་ས། ནོ། ཤ་གི་གུ་ཤི་ག་ཤིག་ཨོ། ཤ་གི་གུ་ཤི་ག་ཤིག་པ། པ་ཞབས་ཀྱུ་པུ། དེ་ག་རེ། ཡི་གེ་དེ་ག་རེ། པ་རེད། ཕ་ཞབས་ཀྱུ་ཕུ་ལ་ཕུལ། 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 བ། ར་འགྲེང་བུ་རེ་ད་རེད། ཡ་ཡ། ད་ཏིས་ཏེ་ཁྱེད་རང་ཡི་གེ་སྦྱོར་ཀློག་ཏིས་དཀའ་ལས་འདུག་ཡི་གེ་གཉིས་གཉིས་དེ་འདྲ་མཉམ་དུ་ཀློག་དུས་ཏིས་དཀའ་ལས་འདུག་དཔེར་ན་དེ་དེ་ལ་ཡ་དེ་ཡི་གེ་གཅིག་པ་གཅིག་རྐྱང་རེད། གང་དེ་ལ་ཡ་ཤ་གི་གུ་ཤི་ག་ཤིག་རེད། དེ་ཤ་གི་གུ་ཤི་ག་ཤིག་དེ་ཡང་ཤ་གི་གུ་ཤི་ག་ཤིག་ར། ཡི་གེ་ཀློག་དུས་ཙམ་པ་ལ་ཁྱེད་རང་ཨ་ནི་ཤ་གི་གུ་ཤི་ཟེར་འདྲ་ལ་མ་ལབ་བྱས། ཤ་གི་གུ་ག་དོ། ཤ་གི་གུ་ཤི་ག་ཤིག་འོ་དེ་སུ་ཀློག་ཉི་མ་ཞིག་ལ། ཉི་མ་ཞིག་ལ། ཉ་གི་གུ་ཉི་མ། ཤ་གི་གུ་ཤི་ག་ཤིག་ལ། ཉི་མ་ཞིག་ལ། མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཉི་མ་གཅིག་ལ་ཡ་མི་གཅིག་གིས་གྲྭ་པ་ཆུང་ཆུང་དེ་ལ་ཡ་ནི་ནེ་ཙོ་ཅིག་སྤྲད་པ་རེད་ལབ་པ་རེད། དོན་དག་དེ་ཧ་གོ་སོང་། ནང་སྦྱོར་ཀློག་རྒྱབ་དུས་ཙམ་པ་ཡིན་གཅིག་མིན་གཅིག་ཏོག་ཙམ་སྦྱང་དགོས་འདུག་ད་སྦྱོར་ཀློག་ཏོག་ཙམ་སྦྱང་དགོས་འདུག་མ་གཏོགས་ཨ་ནི་སྤུ་གུ་གཞན་པ་ཚོ་ཚང་མ་ཤེས་ན་ཡང་ང་ཚོ་འོག་ལ་མར་འགྲོ་བཞག་པ་ར། ཨ་ནི་རྗེས་ལ་ཁྱེད་རང་ཐུགས་སུ་ལྷག་འགྲོ་གི་རེད། བྱས་ཙང་ཨ་ནི་ཡིན་གཅིག་མིན་གཅིག་ནང་ལ་སྦྱོར་ཀློག་ཡག་པོ་སྦྱང་། ཡ་ཡ། ད་དེ་ནས་སྤུ་གུ་གཞན་པ་ཅིག་ཡིན་ད། ཡ་བསྟན་འཛིན་དགྲ་འདུལ། ལ། མགྱོགས་པོ་ཀློག་མགྱོགས་པོ་ཀློག་ཤག་དེ་མགྱོགས་པོ་ཀློག་ཤག་ཁྱོད་ཡག་པོ་ཀློག་འདུག་ཉ་གི་གུ་ཉི་མ། ཤ་གི་གུ་ཤི་ག་ཤིག་ལ། མ་གི་གུ་མི། ཤ་གི་གུ་ཤི་ག་ཤིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོ་ཆུ་གྲྭ། བ། ཛ། ཐ་ཞབས་ཀྱུ་ཐུ་འ་ཐུང་། ཐ་ཞབས་ཀྱུ་ཐུ་འ་ཐུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཤི་ཀ་ཤིས། བ་ཞབས་ཀྱུ་བུ་ལ་བུལ། བ། བ། ར་འགྲེང་བུ་རེ་ས་རེས། བ་མ་ད་བ་ལ་བ་ཨོ་ཙི། བ། ད་མཉམ་དུ་ཀློག་ད། ཉི་མ་ཞིག་ལ། ཉི་མ་ཞིག་ལ་མ་རེད། ཉི་མ་ཞིག་ལ། ཉི་མ་ཞིག་ལ། ཉི་མ་ཞིག་ལ་མ་རེད། ཞིག་ལ། ཞིག་ལ། མི་ཞིག་གིས་རྫ་པ་ཆུང་ཆུང་འདི་ནས་ནེ་ཙོ་ཞིག་བོས་པ་རེད། ད་ཁྱེད་རང་ང་མཉམ་དུ་གཅིག་ཀློག་ཨ། ཉི་མ་ཞིག་ལ། ཉི་མ་ཞིག་ལ། ཉི་མ་ཞིག་ལ་མ་རེད། ཉི་མ་ཞིག་ལ། ཉི་མ་ཞིག་ལ། མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་། གྲྭ་པ་ཆུང་ཆུང་། དེ་ལ། དེ་ལ། ནེ་ཙོ་ཞིག་ནེ་ཙོ་ཞིག་ཕུལ་བ་རེད། ཕུལ་བ་རེད། ཉི་མ་ཞིག་ལ། ཉི་མ་ཞིག་ལ། མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་དེ་ལ། གྲྭ་པ་ཆུང་ཆུང་དེ་ལ། ནེ་ཙོ་ཞིག་ནེ་ཙོ་ཞིག་ཕུལ་བ་རེད། ཕུལ་བ་རེད། ད་ངས་ཡར་ལ་ཡང་བསྐྱར་ཅིག་ཀློག་དང་། ཉི་མ་ཞིག་ལ། ཉི་མ་ཞིག་ལ། མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་དེ་ལ། གྲྭ་པ་ཆུང་ཆུང་དེ་ལ། ནེ་ཙོ་ཞིག་ཕུལ་བ་རེད། ནེ་ཙོ་ཞིག་ཕུལ་བ་རེད། ཞིག་ལབ་ན་གཅིག་ལབ་དགོས་ད། ཞིག་ནེ་ཙོ་གཅིག་སྤྲད་པ་རེད་ལ། ཕུལ་བ་རེད་ཟེར་ན་སྤྲད་པ། ཧ་གོ་སོང་། ཡ་ཡ། དེ་ནས་ད་ཡ་བསྟན་འཛིན་དཔལ་སྒྲོན་ཡིན་ན་འདི་འོག་དེ་ཀློག་ཤག་གང་དེ་མིན་ད། དེ་ནས་འོག་དེ་ནས། ཧྲ་ཕ་ས་ཧྲབ། ཧྲ་ཞབས་ཀྱུ་ཧྲུ། ཕ་ས་ཕོས། ཉ་གི་གུ་ཉི། མ། ར་འགྲེང་བུ་རེ། ར་འགྲེང་བུ་རེ། ར་རེར། ན་འགྲེང་བུ་ནེ། ཙ་ན་རོ་ཙོ། ལ། ཕ་ཡ་བཏགས་ཕྱ་མ་ས་ཕྱམ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ཕ་ཡ་བཏགས་ཕྱ་ལ་ཕྱས། ན་ས་ནས། ས། མ། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲེ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཏིས་ཏེ་ཨ། ཁྱེད་རང་གིས་ད་ལྟ་དེ་ལ་ཡ། ག་རེ་ད་བས་ལབ་ཀྱི་འདུག་དེ་ལ་ཡ། བ་ས་བས་ལབ་ཀྱི་འདུག་བ་ས་བས། ཨ་ནི་དེ་ལ་ཡ། བ་ཡ་བཏགས་བྱ་ས་བྱས་ལབ་ད། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ད་མཉམ་དུ་ཅིག་ཀློག་ད། དེ་ནས་དེ་བར་དུ་མཉམ་དུ་ཅིག་ཀློག་ད། ཞབས་ཞུ། ཞབས་ཞུ། འོད་ནི་ཉི་མ་རེ་རེར་ངེད་ཚོ་ལ་ཞབས་སྐྱོང་བྱེད། གཞན་ནས་ཟ་མ་བོས། ཟ་མ་དེ་བྱས། འདུག་སེ་ཀློག་ཨོ་ཙི་ཡག་པོ་ཀློག་སོང་། དེ་འདྲས་ཀློག་ད། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཞབས་ཞུ་བས་མཉམ་དུ་ཀློག་ཉི་མ་རེ་རེར་མཉམ་དུ་ཀློག་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཧ་གོ་སོང་། ཧ་གོ་སོང་། ཡང་བསྐྱར་ཅིག་ཀློག་ངས་ཡང་བསྐྱར་ཅིག་ཀློག་ཁྱེད་རང་ཡག་པོ་ཅིག་ཉན་ཨ། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། འོ་འདུག་སེ་ཀློག་ད་ད་ལྟ་འདི་ལ་ཞབས་ཞུ་བ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་འདི་ལབ་དགོས་རེད། ང་ཚོ་ག་རེ་ཟེར་འདི། ཁྱེད་རང་ཧ་གོ་ཡོད་པས། ཧ་གོ་མེད། ཞབས་ཞུ་བ་ལབ་ན་ང་ཚོ་དཔེར་ན་ཟ་ཁང་ནང་ལོགས་ལ་ཞབས་ཞུ་བ་ཟེར་ན་ཟ་ཁང་ནང་ལ་ཁ་ལག་དེ་ཚོ་ཨ་ནི་མི་ལ་ང་ཚོ་ཟ་ཁང་ནང་ལ་འགྲོ་དུས་ཙམ་པ་ཨ་ནི་སོ་སོ་རྐུབ་བཀྱག་ཚ་དེ་ཅོག་ཙེ་ཡོད་ས་དེ་ལ་བསྡད། ཨ་ནི་མི་སྐད་བཏང་ཁོ་ལ་ཡང་ཁ་ལག་འཁྱེར་ཤོག་ཆུ་འཁྱེར་ཤོག་ལབ་ཁོ་རང་ཚོ་སྤྲད་མཁན་གྱི་མི་ཅིག་ཡོད་རེད་བ། འོ་དེ་ལ་ཡང་ཝེ་ཊར་ལབ་ར། ཨིན་ཇི་ནང་ལ་ཝེ་ཊར་ལབ་འདུག་འོ་དེ་ལ་ཡང་ནི་ཞབས་ཞུ་བ་ལབ་དགོས་རེད། གཡོག་པོ་ལབ་ཆོག་རེད། ད་གཡོག་པོ་ད་མ་རེད། དེ་ད་ང་ཚོ་འདི་ཞབས་ཞུ་བ་ལབ་སོང་ན་ཨ་ནི་ཁོ་ག་རེ་ཟ་དེ་ལ་ཡང་ཨ་ནི་སོ་སོ་ལ་རོགས་པ་བྱེད་མཁན་ཟེར་ན་འགྲིག་མི་འདུག་ཁོ་ད་ལས་ཀ་བྱེད་མཁན་ཆོག་འོ་དེ་ལ་ཞབས་ཞུ་བ་ཟེར། ཨ་ནི་ཉི་མ་རེ་རེར་ནེ་ཙོ་ལ་ཟེར། ཉི་མ་རེ་རེ་ཟེར་དེ་ད་ཧ་གོ་ར། ཉི་མ་གཅིག་གཅིག་ཉི་མ་རྟག་པར་རེ་ཞིག་དེ་རིང་སང་ཉིན་གནངས་ཉིན་ཉི་མ་རྟག་པར་རེ་ཞིག་ཟེར་དེ་ཉི་མ་རེ་རེ་ལ་ལབ་དུས་ཙམ་པ་ཉི་མ་རེ་རེ་ལབ་རེད། ཡང་ཉི་མ་རེ་རེ་རེ་ལབ་ནས་འགྲིག་གཅིག་པ་རེད། དོན་དག་ཉི་མ་རེ་རེ་ལ་ལབ་དགོས་རེད། ཨ་ནི་ནེ་ཙོ་ལ་བྱམས་སྐྱོང་བྱས་ནས། བྱམས་སྐྱོང་བྱས་ཟེར་ན་ག་ལབ་དགོས་རེད། ང་ཧ་གོ་མེད། བྱམས་སྐྱོང་བྱས་ཟེར་ན་ཨ་ནི་ག་ལབ་དགོས་རེད་ཟེར་ན། ཁོ་རང་ལ་ཡ་ཨ་ནི་ཡག་པོ་བྱས། ཁོ་རང་ལ་བྱམས་པོ་བྱས། ནེ་ཙོ་ལ་ཡ་བྱམས་པོ་བྱས། ཁ་ལག་ཡག་དེ་ག་ཚ་བྱམས་པོ་བྱས་ནས་ཟ་མ་སྤྲད་རྗེས། ཟ་མ་ལབ་ན་ང་ཚོ་ཁ་ལག་ལབ་གི་ར། ཁ་ལག་ང་ཚོས་ཁ་ལག་སྤྲད་རྗེས། ཁ་ལག་སྤྲད་རྗེས་ལབ་ན་སྤྲད་ཚར་བའི་རྗེས་ལ་ལབ་དགོས་རེད། ཨ་ནི་བྱམས་སྐྱོང་བྱས་ཚུལ་དུ་ཁོ་ལ་བྱམས་པོ་བྱས། ཁོ་རང་ལ་དཔེ་ག་ལབ་དགོས་རེད། ད་དཔེར་ན་དེ་ནེ་ཙོ་དེ་ལ་ཡ་ཆུ་མགོ་ལ་བྱུག་བྱུག་བཏང་བྱས་དེ་འདྲའི་བྱམས་པོ་ཡག་པོ་བྱས་ན་ཁོ་དགའ་པོ་བྱེད་ཀྱི་རེད་བ། ཨ་ནི་འོ་དེ་བྱམས་སྐྱོང་ཟེར་དུས་ཙམ་པ་ལ་ཡ་ཨ་ནི་བྱམས་པོ་བྱས་ནས་ཨ་ནི་སྐྱོང་བྱེད་དང་བྱམས་ཟེར་དུས་ཙམ་པ་བྱམས་པོ་བྱས་པ་ཟེར་ཏེ། སྐྱོང་ཟེར་ན་ཨ་ནི་ཡར་གསོས་པ། ག་རེ་ཡིན་ན་བདག་ཉར་བྱས་པ། སོ་སོ་གི་ཉར་བ་དེ་འདྲ་ཡོང་གི་ར། བྱམས་སྐྱོང་བྱས་ནས་ཁོ་ལ་ཡ་ཨ་ནི་བྱམས་པོ་བྱས། ཁ་ལག་དེ་ཚོ་ཡག་པོ་སྤྲད། ཁོ་རང་ལ་ཡ་ཨ་ནི་ག་ལབ་དགོས་རེད། རྩེད་མོ་འདྲ་བོ་རྩེ་རོགས་བྱས། འོ་དེ་འདྲ་འདྲ་བོ་བྱས་བྱེད་དུས་ཙམ་པ་འོ་དེ་ཚོ་བྱམས་སྐྱོང་བྱས་པ་དེ་འདྲ་འདྲ་བོ་ལབ་དགོས་ར། ཨ་ནི་ཞབས་ཞུ་བས་ཉི་མ་རེ་རེ་ལ་བྱམས་སྐྱོང་བྱས། ག་ས་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཨ་ནི་བྱམས་སྐྱོང་བྱས། ཁོ་རང་ལ་ཡང་བྱམས་པོ་ཡག་པོ་བྱས། ཁོ་རང་ལ་རོགས་པ་ཡག་པོ་བྱས། དེ་འདྲ་བྱས། ཨ་ནི་ཁ་ལག་སྤྲད་པའི་རྗེས་དེ་ལ་ཟེར། ཁ་ལག་སྤྲད་པའི་རྗེས་ལ་ལབ་ར། ད་དོན་དག་དེ་ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ད་འགྲིག་གི་འདུག་ད་དེ་ནས་སྤུ་གུ་ག་བ་འདུག་ད་གཞན་པ་གཅིག་ཡིན་ད་དེ་ད། ད་ག་བ་འདུག་སྤུ་གུ་གཞན་པ། ད་འགྲིག་གི་འདུག་ཡ་འདི་ཀློག་ད་ཁ་ས་ཡང་བསྐྱར་ཁོ་རང་འདི་ཀློག་ཨ། བསྟན་འཛིན་དབྱངས་ཅན་ཡིན་ད། བསྟན་འཛིན་དབྱངས་ཅན་ཡང་བསྐྱར་ཀློག་ཡ་ཡིན་ད། ང་ཚོ་འདི་ཞུ་གི་འདུག་མ་ཡ། ཡ་ཡ། ཨ། པ་ན་རོ་པོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནེ། ག་ས་ཞབས་ཀྱུ་སོ་ང་སོང་། ར་ན་རོ་རོ། ག་ས་རོ། ཞ་གི་འགྲེང་བུ་ཞེ་ས་ཞེས། གའོ་ཤ་ད་ཤེས། པ། ན། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོས། ད་ག་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི། ང་ང་ངང་། འ་ན་རོ། འ་ན་རོ་འོ། མ། ན་འགྲེང་བུ། ན་གི་གུ་ནེ། པ། ད་མ་ན། ད་མ་བཏགས་སྨ་འགྲེང་བུ་སྨེ། ཧ་ཞབས་ཀྱུ་ཧོ། ཏིས་ཏེ་ཨ། དེ་དེ་འདྲ་རེད། ཏིས་ཏེ་ཨ། ད་ལྟ་ཁ་ཅིག་ད་ལྟ་ཁྱེད་རང་མགོ་ནས་ཀློག་རེད། ཏིས་ཏེ་དེ་མའུ་སི། ཨ། ཝ་ན་རོ་ཝོ། ཨ། ཝ་ན་རོ་ཝོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནི། གའོ་ས་ཞབས་ཀྱུ་སོ་ང་སོང་། ར་ན་རོ་རོ། ག་ས་རོ། ཞ་འགྲེང་བུ་ཞེ་ས་ཞེས། གའོ་ཤ་ད་ཤེས། པ། ན། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོས། དའོ་ག་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི། ང་ང་ངང་། འ་ན་རོ་འོ་མ་འོམ། མ། ན་གི་གུ་ནི། པ་བཏགས་སྤེ། མ་འགྲེང་བུ་མེ། ཧ་ཞབས་ཀྱུ་ཧུ། ད་འདི་སྒང་ནས་གཅིག་ཡོད་རེད། ཡི་གེ་ཆུང་ཆུང་གཅིག་ཡོད་རེད། དེ་ལྷག་སོང་ད། མ་ཎི་པདྨེ་ཧཱུྃ་སོ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ར། འོ་དེ་ཡི་གེ་དེ་རེད་ར། ད་མཉམ་དུ་བསྡུས་ཀློག་རྒྱབ་དུས་ཨ་བོ་ནེ་ཙོ་ནི། ག་ས། ཨ་བོ་ནེ་ཙོ་མ་ཎི་གསུང་རོགས། ཨ་ནི་བྱིའུ་དེ་ལ་ད་མི་དེ་གིས་བྱིའུ་དེ་ལ་ཡ་ལབ་གི་ཡོད་རེད། དཔེར་ན་མི་དེ་གིས་བྱིའུ་ལ་ཡ། ཨ་ནི་ག་རེ་བྱིའུ་དེ་ལ་ནེ་ཙོ་དེ་ལ་ལབ་པ་རེད་ལབ་པ་རེད། ཨ་ནི་མ་ཎི་གསུང་རོགས་ཟེར། མ་ཎི་ཅིག་ལབ་རོགས་བྱེད་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་རོགས་བྱེད་ད་ལབ་རེད། ཞེས་བཤད་པ་ན་ཟེར་འདྲ་ཟེར་ལབ་དུས་ཙམ་པ་ལ་ལབ་རེད། ཞེས་བཤད་པ་ན་ལབ་དུས་ཙམ་པ་ལ་ཡ། དེ་མི་དེ་གིས་མི་དེ་བྱིའུ་དེ་ལ་ཡ་ཨ་ནི་ཁྱོད་རང་གིས་མ་ཎི་ཞིག་བཏོན་དང་། ཁྱོད་རང་གིས་དཔེར་ན་བཀའ་ལབ་དང་ཟེར་ལབ་དུས་ཙམ་པ་ལ། བཤད་པ་ན་ལབ་དུས་ཙམ་པ་ལ། ནེ་ཙོས་དགའ་སྤྲོའི་ངང་། ནེ་ཙོ་དེ་གིས་དེ་བྱིའུ་དེ་གིས་ཨ་ནི་སེམས་པ་དགའ་བོ་དང་སྐྱིད་པོའི་ངང་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་པ་རེད་ལབ་པ་རེད། ཞེས་འདོན་པ་རེད། ཞེས་འདོན་པ་རེད་ཟེར་གྱི་འདུག་ཞེས་འདོན་པ་རེད་ཟེར་དུས་ཙམ་པ་ཁོ་གི་འདོན་པ་ཟེར་ན་ང་ཚོ་དཔེ་ཆ་འདོན། ཡི་གེ་འདོན་ཟེར་གྱི་འདུག་ཁ་སྐད་ལ་ཡ། ཡི་གེ་འདོན་ཨ། ཡི་གེ་ཡག་པོ་འདོན་ཤོག་ཨ་ལབ་ཀྱི་རེད། པཱ་ལགས་ཨ་མ་ལགས། ཨོ་ཁྱོད་ཡི་གེ་ཡག་པོ་འདོན་ཤོག་ཨ། ཡི་གེ་ཡག་པོ་རྩོམ་ཤོག་ཨ་ལབ་དེ་འདྲ་ལབ་ཀྱི་འདུག་ཡི་གེ་ཡག་པོ་འདོན་ཤོག་ཨ། དེ་འདོན་ལ་ང་ཚོས་ནམ་རྒྱུན་ནི་ཡི་གེ་ཡག་པོ་ཀློག་ཨ། ཡང་ན་མིན་ན་ཡི་གེ་ཡག་པོ་ཀློག་ཨ། ཡང་ན་མིན་ན་ཡི་གེ་ཡག་པོ་བྲིས་ཟེར། ད་ལྟ་ནི་ག་རེ་ཡིན་ནའི་ཅིག་ལབ་ཡ་ཡོད་ར། ད་འདོན་ཟེར་ན་མ་ཀློག་ཀློག་ཁྱེད་རང་ཡི་གེ་ཡག་པོ་ཀློག་ང་ཚོ་སྐད་རྒྱབ་ན་ཡང་གཞན་པ་ཡང་ཡི་གེ་འདོན་འདོན་ཟེར་གྱི་འདུག་ཡི་གེ་དེ་མར་འདོན་ཟེར་གྱི་འདུག་འོ་དེ་ལབ་ཡ་རེད། ད་ཁྱེད་རང་གིས་འདི་ལབ་རོགས་བྱེད། ད་འདོན་པ་རེད། ཞེས་འདོན་པ་རེད་ལབ་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་བཞག་རེད། ད་འདོན་པ་རེད་ལབ་དུས་ཁོས་འདོན་པ་རེད་ག་ས་ཁོ་གིས་ལབ་པ་རེད་ལབ་འོ་རེད། འོ་གོ་སོང་། ཡ་ཡ། ད་དེ་ནས་དེ་ཡིན་ད། དེ་ངས་བསྡུས་ཀློག་རྒྱག་གོ། དེ་ནས་ཁྱོད་ཚོ་ཕལ་ཆེར་མང་ཆེ་གིས་ད་སྦྱོར་ཀློག་ཡག་ཐག་ཆོད་རྒྱག་གི་འདུག་ཁ་ཤས་ཁ་ཤས་ཏོག་ཙམ་སྦྱང་དགོས་ད། དེ་ཏོག་ཙམ་དེ་ཁོ་རང་དེ་ག་པར་འགྲོ་སོང་ད། བློ་བཟང་ཡོན་ཏན། བློ་བཟང་ཡོན་ཏན་ལགས། ཁྱོད་རང་དེ་བརྙན་བཀག་ཟེར། ཁྱོད་རང་རྒྱབ་ལོགས་རྩེད་མོ་རྩེ་བསྡད་ཡིན་པས། རྩེད་མོ་རྩེ་བསྡད་ཡིན་པས། ཡ་ཡ། དེ་ཁྱེད་རང་གཅིག་ཀློག་དང་། དེ་ཡི་གེ་དེ་ཀློག་དང་། དེ་ཡི་གེ་དེ་ག་གཅིག་ཀློག་དང་། ད་ལྟ་ཕྲུ་གུ་ཁོ་ཚོ་ཚང་མ་ཀློག་ཚར་སོང་ད། ཁྱེད་རང་ཉན་ཡོད་ན། ཞ་ཞབས་ཀྱུ་ཞུ། བ་ས་བ་ས་ང་བ་བ་བ་ས་བ་ས། ཁྱེད་རང་ངས་ད་གིན་འདི་ག་རེ་ལབ་དགོས་རེད་ལབ་སོང་། དེ་ལ་ཡང་ག་རེ་ལབ་དགོས་རེད་ལབ་སོང་། བ་སོང་མ་སོང་། མ་རེད་མ་རེད་མ་རེད། ཁྱེད་རང་ཉན་མི་འདུག་བ་ས་བས་ལབ་དགོས་རེད་ལབ་ཡིན་པ། ཨོ། ད་ཀློག་ཀློག་ཀློག་བ་ས་བས། ཉ་གི་གུ་ཉི་མ་ཉི་མ་མ། ཉ་གི་གུ་ཉི་མ་ཉི་མ་ཟེར་ག་པར་འདུག་ཉ་གི་གུ། ཉ་གི་གུ་ཉི་མ། གུ་ཉི་མ། ར་འགྲེང་བུ་རེ། ཡ་ད་ཀློག་ཀློག་ཁྱེད་རང་མགྱོགས་པོ་ཀློག་ཨ། ཡི་གེ་མཐོང་གི་འདུག་ད་ཀློག་ད་ཀློག་ད། ཤ་བ་ས་ཤབ། ཤ་ས་ཞབས་ཀྱུ་ཤུ། ད་ཤ་ས་ཞབས་ཀྱུ་ཤུ། བ་ས་བས། ཉ་གི་གུ་ཉི་མ་ཉི་མ་ཉི་མ། ཉ་གི་གུ་ཉི་མ། ཉ་གི་གུ་ཉི་མ། ད་འདི་སྟེ་ངས་གཅིག་ཀློག་པ། ཁྱེད་རང་ཉན་ཨ། དེ་རྗེས་ལ་ང་གཉིས་མཉམ་དུ་གཅིག་ཀློག་བྱེད་འོ། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བློ་བཟང་ཡོན་ཏན། ཁྱེད་རང་ཡག་པོ་ཉན་ཨ། ཁྱེད་རང་འདི་བི་ཌིའོ་བཀག་མ་བཞག་བརྙན་འདི་བཀག་མ་བཞག་བརྙན་ཚུར་བསྟན་དང་། བརྙན་ཚུར། ཡ་ད་འགྲིག་སོང་། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ་ས་བས། ཉ་གི་གུ་ཉི་མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེར། ན་འགྲེང་བུ་ནེ། ཙ་ན་རོ་ཙོ་ལ། བ་ཡ་བཏགས་བྱ་མ་ས་བྱམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱས། ན་ས་ནས། ཟ་མ། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲད། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཡ་ད་མཉམ་དུ་གཅིག་ཁྱོད་རང་གིས་གཅིག་ཀློག་དང་། ཤ་བ་ས་ཤབ། ཤ་ས་ཞབས་ཀྱུ་ཤུ། བ་ས་བས། ཉ་གི་གུ་ཉི་མ་ཉི་མ་ཉི་མ། ནོ། ཉ་གི་གུ་ཉི་མ། ར་འགྲེང་བུ་རེ། ར་འགྲེང་བུ་རེ། རེ། ན་འགྲེང་བུ་ནེ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ན་རོ་མ་རེད་ད། ཙ་ན་རོ་ཙོ། ཙ་ན་རོ་ཙོ་ལ་ཙོ། ཙ་ན་རོ་ཙོ་ལ་ཙོ་ལ་ག་པར་འདུག་ཙ་ན་རོ་ཙོ། ཙ་ན་རོ་ཙོ་ལ། མ་རེད། དེ་འདི་ཡིག་དེ་ག་རེད། ཙ་ན་རོ་ཙོ། ཙ་རེད་པས། ཙ་རེད་པ། ཚ་ན། ཙ་ཚ་རེད་པ། ཙ་ལབ་ར། ཙ་ན་རོ་ཙོ། ལ། བ་ཡ་བཏགས་བྱ་མ། བ་ཡ་བཏགས་བྱ་མ་ས་བྱམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་སྐྱོ་ང་། ས་ཀ་བཏགས་སྐ། ས་ཀ་བཏགས། ས་ཀ་བཏགས་སྐ། སྐ་ཡ་བཏགས། སྐ་ཡ་བཏགས། སྐྱ་ན་རོ་སྐྱོ་ང་སྐྱོང་། སྐྱ་ན་རོ་སྐྱོ་ད། ཅ་ན་རོ་ཅོ་ང་ཅོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱོ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱོ་ང་སྐྱོང་། ས། ས། ཀ། ཀ། དེ་ཡ་རེད་བ། ཡ་བཏགས་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་རེད་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན། ན་རོ་རེད་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། ཨ་ནི་ང་རེད་བ། སྐ་ཡ་བཏགས་སྐྱ་ན་རོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ན་ས་ནས། ཟ། ས། ད་ཀློག་ཀློག་ས། མགྱོགས་པོ་ཀློག་དང་མི་གཞན་པ་ཀློག་ར། ས་མ། ས་པ་བཏགས་སྤ། ར་བཏགས་སྤྲ། ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ་དང་སྤྲད། ས་པ་བཏགས་སྤ་ར་བཏགས་སྤྲ་དང་སྤྲད། ར་ཇ་བཏགས་རྗ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ད་མཉམ་དུ་ཀློག་དང་། ཡི་གེ་བསྡུས་ཀློག་རྒྱབ་ཤེས་ཀྱི་ཡོད་པས། ཨ། བསྡུས་ཀློག་རྒྱབ་ཤེས་མེད། ཡ་ཡ། ད་འདི་ཟེར་ངས་ཅིག་ལབ་དགོས། ཁྱེད་རང་ང་མཉམ་དུ་ཀློག་ཨ། ཞབས་ཞུ་བས། ཞབས་ཞུ་བས། ཉི་མ་རེ་རེར། ཉི་མ་རེ་རེར། ནེ་ཙོ་ལ། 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 བྱམས་སྐྱོང་བྱས་ནས། བྱམས་སྐྱོང་བྱས་ནས། ཟ་མ་སྤྲད་རྗེས། ཟ་མ་སྤྲད་རྗེས། ཞབས་ཞུ་བས། ཞབས་ཞུ་བས། ཉི་མ་རེ་རེར། ཉི་མ་རེ་རེར། ནེ་ཙོ་ལ། ནེ་ཙོ་ལ། བྱམས་སྐྱོང་བྱས་ནས། བྱམས་སྐྱོང་བྱས་ནས། ཟ་མ་སྤྲད་རྗེས། ཟ་མ་སྤྲད་རྗེས། ཞབས་ཞུ་བས། ཞབས་ཞུ་བས། ཉི་མ་རེ་རེར། ཉི་མ་རེ་རེར། ནེ་ཙོ་ལ། ནེ་ཙོ་ལ། བྱམས་སྐྱོང་བྱས་ནས། བྱམས་སྐྱོང་བྱས་ནས། ཟ་མ་སྤྲད་རྗེས། ཟ་མ་སྤྲད་རྗེས། དེ་དོན་དག་དེ་ངས་ད་གིན་ལབ་ཚར་ཡིན་པ། ཞབས་ཞུ་བ་ཟེར་ན་ཁ་ལག་ཡར་མར་སྤྲད་མཁན་མི། དཔེར་ན་དེ་གཡོག་པོ་འདྲ་བོ་ལབ་ཀྱི་ར། གཡོག་པོ། གྲྭ་པ་དེ་ཚོ་ལ་ཡར་ཁ་ལག་ཡར་སྤྲད་དེ་ཚོ་གཡོག་པོ་ལབ་ཀྱི་ར། འོ་དེ་གིས་ནི་ནེ་ཙོ་ལ་ཡ་ནི་བྱམས་སྐྱོང་བྱས་ཟེར་ནས་བྱམས་པོ་བྱས། ཡག་པོ་བྱས། ཁོ་ལ་ཡ་ཨ་ནི་རྩེད་མོ་རྩེ་རོགས་བྱས། དེ་འདྲ་བྱས། འོ་བྱམས་སྐྱོང་བྱས་པ་ཟེར་དེ་འདྲ་འདྲ་བོ་ལབ་ར། དེ་ནས་ཟ་མ་སྤྲད་རྗེས་ཟེར་ན་ཁ་ལག་སྤྲད་ཚར་བའི་རྗེས་དེ་ལ་ལབ་པ་ར། ཡ་ཡ། ད་དེ་ནས་འདི་ཡིན་ད། ངས་ཆ་ཚང་ཞིག་ཀློག་འདི་འགྲེལ་བཤད་རྒྱག་ར། ཞབས་ཞུ་བས་ཉི་མ་རེ་རེ་བྱམས་སྐྱོང་ཁ་སང་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཨ་བོ་ནེ་ཙོ། མ་ཎི་མ་ཎི་གསུང་རོགས། བྱིའུ་དེ་ལ་ཡ་ནི་ཁྱོད་རང་གིས་མ་ཎི་ཞིག་འདོན་དང་ཟེར་ལབ་རེད། མ་ཎི་ཞིག་འདོན། འདོན་དང་ལབ་རེད། ཞེས་བཤད་པ་ན་འདི་འདྲའི་ལབ་དུས་ཙམ་པ་ལ། ནེ་ཙོས་དགའ་སྤྲོའི་ངང་ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི་ཞེས་འདོན་པ་རེད། ཨ་ནི་ནེ་ཙོ་དེ་བྱིའུ་དེ་གིས་ལབ་རེད། ཨ་ནི་ཁྱེད་རང་མི་དེ་གིས་བྱིའུ་དེ་ལ་ཡ་ཁྱེད་རང་གིས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དང་ལབ་རེད། དེ་ལབ་དུས་ཙམ་པ་བྱིའུ་དེ་གིས་ཨ་ནི་དཔེ་སེམས་པ་སྐྱིད་མདོག་ཁ་པོ་དང་དགའ་བོའི་ངང་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། ཨ་ནི་མར་ལབ་བཞག་རེད་ལབ་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཨ་བོ་ནེ་ཙོ་ལ་ཡ་ཨ་ནི་དེ། ནེ་ཙོ་ལ་ཡ་ང་ཚོ་གི་ནམ་རྒྱུན་སྐད་ཆ་བཤད་ལ་ཡ་ཨ་ནི་སྐད་བསླབ་པ་ནི་མི་སྐད་བསླབ། མི་གི་སྐད་ཆ་བཤད་སྟངས་ཨ་ནི་བཀྲ་ཤིས་དོན་གྲུབ་ག་རེ་བྱེད་ཀྱི་ཡོད་འདྲ་བོ་དེ་འདྲའི་ལབ་དང་དེ་འདྲའི་ཁོ་ལ་ཕར་བསླབ་བཞག་ཡོད་ན་ཁོས་ཨ་ནི་ངས་ལབ་གི་ཡོད་ར། འོ་དེ་ནང་བཞིན་ནི་ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དང་སྔོན་ལ་བསླབ་དགོས་ར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁོ་ལ་མང་པོ་ལབ་ན་ཁོས་ཉི་མ་གཅིག་ལབ་གི་ར། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་གི་ར། འོ་དེ་ལབ་དུས་མི་དེ་གིས་ཁོ་ལ་ཡ་ཨ་ནི་ཁྱེད་རང་གིས་མ་ཎི་ཞིག་འདོན་དང་ཟེར་ལབ་རེད། དེ་གཡོག་པོ་དེ་གིས་ཁྱེད་རང་གིས་མ་ཎི་འདོན་དང་ཟེར་ལབ་རེད་ལབ་རེད། དེ་ལབ་དུས་ཙམ་པ་ཨ་ནི་ཨ་བོ་ནེ་ཙོ་དེ་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད་མར་ཀློག་ལབ་པ་རེད་ལབ་རེད། ད་དེ་ནས་ཐག་རིང་པོ་དེ་ན་ས་ནས་ཨ་ནི་ག་ར་བཏགས་གྲ་འོག་སོག་གྲ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་འགྲེང་བུ་སེ་མ་སེམས་ལ། འའོ་ད་གི་གུ་དི་ས་འདི། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ་ཡུ་བའི། ཁ་ལ། ཉ་ན་ཉན། ན་ས་ནས། མ་ན་གི་གུ་ནི། འའོ་ད་ན་རོ་འདོ་ན་འདོན་ན། དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ། འདི་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། ཨ་ནི་གྲྭ་པ་འདི་གི་བསམ་བློ་ནང་ལ་ཁོ་གི་བསམ་བློ་འཁོར་རེད་ལབ་རེད། ཨ་ནི་ཁོ་གིས་མི་འདི་གི་ཁ་ལ་ཉན་གྱི་ཡོད་ན། མི་འདི་གི་ཁ་ལ་ཉན་གྱི་ཡོད་པ་ཡིན་ན། ཨ་ནི་ང་ནི་ང་ན་གི་གུ་ནི། ཁ་ན་རོ་ཁོ། འ་གི་གུ་འི། ཁོའི་ ནི། བ་ད་ག་བདག་པ་ན་རོ་པོ། ང་ན་རོ་ངོ་མ། ཡ་གི་གུ་ཡི་ན་ཡིན། པ་ས་པས། ཨ་ནི་ཅ་གི་གུ་ཅི་ལ། མ་གི་གུ་མི། འ་འོག་ད་ན་རོ་འདོ་ད་འདོད། བ་འོག་ས་མ་ས་བསམ། ང་ནི་ཁོའི་བདག་པོ་ངོ་མ་ཡིན་པས་ཅི་ལ་མི་འདོད་བསམ། ཨ་ནི་གྲྭ་པ་ཆུང་ཆུང་འདི་གིས་ཨ་ནི་ཁོ་རང་སེམས་ནང་ལ་ཡ་ཨ་ནི་ག་རེ་དྲན་པ་རེད་ཟེར་ན། ཨ་ནི་མི་འདི་གིས་དང་པོ་བྱིའུ་འདི་ཨ་ནི་གྲྭ་པ་ཆུང་ཆུང་འདི་ལ་སྤྲད་ར། སྒྲུང་འདི་ནང་གྲྭ་པ་ཆུང་ཆུང་འདི་ལ་སྤྲད་ཟེར་དུས་གྲྭ་པ་ཆུང་ཆུང་འདི་བསམ་གྱི་རེད། ཨ་ནི་བྱིའུ་འདི་དངོས་གནས་བདག་པོ་དེ་ང་རང་རེད་བ། དཔེར་ན་ཅ་ལག་དཔེར་ན་ཁྱེད་རང་ལ་ཁྱེད་རང་ཚོ་ལ་སྨྱུ་གུ་ཡོད་ན། སྨྱུ་གུ་འདྲ་བོ་ཅིག་སྨྱུ་གུ་འདི་བདག་པོ་ང་རེད་བ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་རེད་བ། ཨ་ནི་རྩེད་མོ་རྩེ་ཡ་ཡོད་ན་རྩེད་མོ་རྩེ་ཡ་དེ་བདག་པོ་འདིའི་བདག་པོ་ང་རེད་བ། འོ་དེ་ནང་བཞིན་དེ་བྱིའུ་འདི་གི་བདག་པོ་ང་རེད་བ། ཨ་ནི་ཁོས་ཨ་ནི་དེ་འདྲ་སོང་ཙང་ཨ་ནི་མི་འདི་ཁ་ལ་ཡ་བྱིའུ་འདི་གི་ཉན་གི་ཡོད་པ་ཡིན་ན། ཨ་ནི་ཁོས་ངའི་ཁ་ལ་ཡ་ག་རེ་བྱས་ནས་ཉན་གི་མེད་ན་བསམ་ཡ་ཅིག་ཡོད་ར། མི་འདོད་བསམ། ང་ལ་ཡ་མི་འདོད་བསམ། ཅི་ལ་མི་འདོད་བསམ་ཟེར་དུས་ཙམ་པ་ལ་ཡ་འདོད་ཟེར་དེ་འ་འོག་ད་འདོ་ད་འདོད་ཟེར་འདོད་པ། ང་ལ་འདོད་པ་ཡོད། ང་ཁ་ལག་ཟ་ཡ་འདོད་པ་ཡོད། ང་ལས་ཀ་བྱེད་ཡ་འདོད་པ་ཡོད། ང་སློབ་སྦྱོང་བྱེད་ཡ་འདོད་པ་ཡོད་ཟེར་འ་འོག་ད་འདོ་ད་འདོད་པ་ཟེར་དེ་རེད། ཁོ་རང་གིས་བསམ་གྱི་ཡོད་རེད་ལ། ང་ནི་ཁོའི་བདག་པོ་ཡིན་པས་ཅི་ལ་མི་འདོད་བསམ། ང་ནི་ཁོ་རང་གི་བདག་པོ་རེད་བ། ག་རེ་བྱས་ནས་ནི་ང་ལ་ཡ་ནི་ད་རྣ་བ་མི་འགྲོ་ཟེར་ན་མི་འདུག་ང་ལ་ཡ་ནི་དགའ་བོ་མི་འགྱོ་ག་རེ་བྱས་ནས་བྱས་པ་ཡིན་ན་བསམ་ས་ཅིག་རེད་བ། དེ་འདྲས་ལབ་དགོས་རེད། ཅི་ད་དེ་ཁྱོད་ཚོ་ལ་དེ་འདྲས་ཟེར་ལབ་ན་འགྲིག་གི་འདུག་ཨེ། ཁྱོད་ཚོ་ལན་རྒྱབ་ད། དེ་ཁྱོད་ཚོ་ལན་རྒྱབ་ད། འདི་ད་ལྟ་འདུག་སེ་ངས་འདུག་སེ་ཀློག་དེ་འདྲས་བྱེད་དུས་ཙམ་པ་ཁྱེད་རང་ཚོ་ལ་ཡ་འགྲིག་གི་འདུག་ཨེ། འགྲིག་གི་དཀའ་ལས་ཁག་པོ། དཀའ་ལས་ཁག་པོ་འདུག་ཨེ། ཡང་ན་ཁག་དྲག་གི་འདུག་ཡང་ན་ལས་སླ་དྲག་གི་འདུག་ངེད་ལ་དཀའ་ལས་ཁག་པོ་འདུག་མེད་མེད། ང་ད་དཀའ་ལས་ཁག་མི་འདུག་ཁྱོད་ཚོ་འདི་ཡི་གེ་འདི་འདི་འདྲའི་ཡི་གེ་འདི་འདྲའི་ཀློག་ཡ་ལ་དཀའ་ལས་ཁག་པོ་འདུག་ཨེ། ཡི་གེ་མ་སྔོན་ལ་ང་ཚོ་ཡིན། དཀའ་ལས་ཁག་པོ་འདུག་ལབ་ཡིན་པས། ངེད་ལ། བསྟན་འཛིན་དངོས་གྲུབ་ཁྱེད་རང་དཀའ་ལས་ཁག་པོ་འདུག་ལབ་ཡིན་པས། ཁྱེད་རང་ནམ་རྒྱུན་ཡོད་ནི་ཡི་གེ་འདི་འདྲའི་མང་པོ་མང་པོ་ཀློག་གི་ཡོད་ཀློག་གི་མེད། ཀློག་གི་མེད། ཨ་ནི་ཁྱེད་རང་ཡི་གེ་ནམ་རྒྱུན་ག་རེ་མང་ཆེ་བ་ག་རེ་ཀློག་གི་ཡོད། བོད་ཡིག་ནང་ལ་ཡང་ནི་ལས་སླ་པོ་སླ་པོ་ཀློག་གི་ཡོད་རེད། ཡི་གེ་འདི་འདྲའི་རིང་པོ་རིང་པོ་ཀློག་གི་རེད། ངས་བྱས་ན་ང་ཚོ་དེ་ལས་སླ་པོ་དེ་ཀློག་གི་ཡོད། ཏིས་ཨ་ལེ་འདི། ཏིས་ཁོ་མེད། ཏིས་ལས་སླ་པོ་མེད།